几个区域性的，一下我关系是个， 这个是一个 ཁ་ཅིག་དྲུག་པ་ཚེས་21། དྲུག་པ་ཚེས་21ན་ནི་དགུ་ཕྲུགས་ཆོག་གི་ཚེས་21། ཡང་ཡང་འདུག་ཀ་དེ་བེ་ད་ང་ཅི་ཟླ་བ་ཡིན་ན་ཟླ་བ་དང་པ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཟེར་ཡིན་ན་ཨ་ནི་གི་ཚེས་ག་ཤི་མོ་ཚེས་11ཚེས་11། ཨ་ནི་དྲུག་པ་ཚེས་4ཟེར་ལ་མེད་མེད་ན་ཨ་ནི་གི་ད་ཅི་ན་ཤེས་ག་ད་ཅི་མོ་མི་ཤེས་ལ། ཨ་ནི་དེ་སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་དུས་ཆེན་ཟེར་ན་སངས་རྒྱས་ཀྱི་ག་ཅི་མོ། ཆོས་འཁོར་བསྐོར་བའི་དུས་ཆེན། ད་ཆོས་འཁོར་ལབ་ཡོད་ན་ག་ཅི་མོ་ཟེར་བ་ཅིག་སངས་རྒྱས་ཀྱི་ཆོས་གསུང་བའི་ནི་ག་ཅི་མོ་བི་ཛམ་ཟེར་ལབ་ཡོད་ང་ཅི། ཨ་ན་སྐབས་སུ་དེ་ཧེ་མ་ག་ཅི་མོ་ཟེར་ནི་སངས་རྒྱས་ངོ་ཤེས་མོ་ཅི། སངས་རྒྱས་ཤཱཀྱ་ཐུབ་པ་ངོ་ཤེས་པ། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་ལོ་དྲུག་གང་སྐྱེས་མོ། སྐྱེས་མ་སྐྱེས། ཁོ་ལོ་དྲུག་ཤིང་གི་འོག་ལ་བྱང་ཆུབ་ཀྱི་ཤིང་གི་འོག་ལ་བཞུགས་པས་ལས་ག་ཅི་ཡོད་པས་ཟེར་བ་ཅིག་ཁོ་ཁོང་སྐྱེས་པས་ཁོང་བཅག་པས་ཁོ་གི་ག་ཅི་ཡོད་ཟེར་བ་ཅིག་ཁོ་གི་བདེན་པ་ཟེར་ནི་དེ་ཐོན་ཡོད་པ། བདེན་པ་ཟེར་ནི་དེ་ག་ཅི་མོ། ང་ཚོ་ཨིན་ཇི་ཤེས་པའི་ཅིག་ཅིག་ཤེས་པ་དེ་མོ། ཊུ་ཐི་ཟེར་ན་ཡོད། ཊུ་ཐི། ཨ་ནི་གི་ཁོ་གི་ཁོ་ཡིན་ནི་ཨ་ཕ་ཡིན། ཨ་ནི་གི་མཐོང་པའི་དེ་ལ་ཁོ་གི་ཨ་ནི་གི་བདེན་མཐའ་དེ་ང་ཚོའི་སེམས་ཅན་དེ་ཚོ་ལ་ཕར་གསུངས་པའི་གི་དེ་ཚིག་ལོ་ག་ཅི་ལབ་ཟེར་བ་ཅིག་བདེན་པ་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན། ད་སངས་རྒྱས་ཀྱི་ཆོས་འཁོར་ག་རེ་ནི་རིམ་པ་ག་རེ་གཅིག་པ་ཡོད་ཟེར་བ་ཅིག་ཆོས་འཁོར་རིམ་པ་གསུམ་ཡོད་པ། དང་པོ་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར་ཟེར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར། དེ་ལ་ག་ཅི་མོ་བཀའ་ཐ་མ་ལེགས་པར་རྣམ་པར་ངེས་པའི་ཆོས་འཁོར་ཟེར། ཆོས་འཁོར་རིམ་པ་གསུམ་བསྐོར་ད་རུང་དང་པོ་དང་པོ་ཕར་སི་ལ་མི་ནང་ཅི་མོ་དང་པོ་ཆོས་འཁོར་བསྐོར་མི་དེ་ག་ཅི་མོ་བདེན་པ་བཞི་གི་ཆོས་འཁོར་ཟེར་དགོས་པ་ཡིན། ད་ནི་དང་པོ་བདེན་པ་བཞིའི་ཆོས་འཁོར་དེ་ཡང་ག་དུས་བསྐོར་ཡོད་ཟེར་བ་ཅིག་ཡུལ་ཝཱ་ར་ཎ་སི་ཟེར། ཨིན་ཌི་ཡ་ལ་ཡོད་པ་ཝཱ་ར་ཎ་སི་ཟེར། ཨ་ན་ལ་བསྐོར་ཡིན་ན་ཡིན་པ། འདི་ལ་བསྐོར་ད་ལོ། འཁོར་གྱི་སློབ་མ་ཡིན་མིན་ན་སློབ་མ། ད་ང་ཅི་ད་ལྟ་ང་གི་ཁྱིམ་སུ་ལབ་པའི་ཁྱིམ་སུ་ཡིན་མིན་ན་ཨ་ནི་ཚོ་འཁོར་སློབ་མ་ག་དེ་ཡིན་ཟེར་བ་ཅིག་འཁོར་སློབ་མ་ལྔ་སྡེ་བཟང་པོ་ཟེར། འཁོར་སློབ་མ་ཡིན་ན་མིན་ན་འཁོར་ལྔ་སྡེ་བཟང་པོ་ཟེར། ཨ་ནི་ལོ་ག་ཅི་ཆེན་པོ་བསྐོར་ན་ཡིན་ཟེར་བ་ཅིག་བདེན་པ་བཞིའི་ཆོས་འཁོར་ཟེར། ད་བདེན་པ་བཞི་ཟེར་ནི་ག་ཅི་ཤེས་པ་ཤེས་པ་དུ་མོ། ད་བདེན་པ་བཞི་ཟེར་ནི་དང་པོ་ག་ཅི་མོ་སྡུག་བསྔལ་བདེན་པ་ཟེར། དང་པོ་ཡིན། སྡུག་བསྔལ་བདེན་པ་ཟེར། དེ་ལས་གཉིས་པ་ག་ཅི་མོ་ཀུན་འབྱུང་བདེན་པ་ཟེར། དེ་ལས་གསུམ་པ་ག་ཅི་མོ་འགོག་པའི་བདེན་པ་ཟེར། ཨ་ཝེ། དེ་ལས་ག་ཅི་མོ་བཞི་པ་ལམ་གྱི་བདེན་པ་ཟེར། ཨ་ནི་དེ་ལ་ལུ་ཅི་མི་ག་ཅི་མོ་ནང་པོ་ལམ་གྱི་བདེན་པ་དེ་ལས་འགོག་པའི་བདེན་པ་ཡང་ཨ་ནི་ད་ཙོག་ལ་ཐེབས་ཟེར། ཨ་ཝེ། ད་སྡུག་བསྔལ་བདེན་པ་ཟེར་མི་དེ་ག་ཅི་ནས་ཤེས་པ། ད་ནི་རེ་རེ་ཤེས་པ་དང་ག་ཅི་མོ་ཤེས་པ་མི་འགོག་ཤེས་པ་ད་ག་ཅི་ཚོ་ད་ག་ཅི་མོ་ཟེར་ད་སངས་རྒྱས་ཀྱི་རྗེས་འཇུག་པའི་འདི་ཨ་ནི་བདེན་པ་བཞི་ཟེར་མི་དེ་ག་ཅི་ན་ཟེར་ཤེས་པ་དེ་མོ། ཁྱེད་ལ་སྐབས་ནོ་མེད་ལ་བདེན་པ་བཞི་ཟེར་ག་ཅི་ན་ཟེར། ནོ་ཁོ་མེད། ད་ནི་ནོ་ད་དེ་ལ་ག་ཅི་ཤེས་པ་ཟེར་བ་ཅི། ད་ང་ཅི་རྒྱུ་ནོ་ག་ཅི་ལ་འོང་། སྡུག་བསྔལ་ཡིན་ཏེ་ཟེར་མི་འདུག་ད་སངས་རྒྱས་ཀྱིས་ག་ཅི་ག་རེ་བློ་ཆེ་བྱས་ན་ཨ་ནི་ཤེས་པ་དང་སྡུག་པ་ཤོག་ཨ་ནི་ད་དང་པོ་སྡུག་བསྔལ་བདེན་པ་ཟེར་ལབ་མི་འདུག་ད་སྡུག་བསྔལ་སྡུག་བསྔལ་ཟེར་མི་དེ་ཆེ་མི་ཟེར་ཤེས་པ་ན་ཤེས་པ་ག་ཅི་བ་སྡུག་བསྔལ་ཟེར། སེམས་བྱུང་ནི། དེ་ལས། དཔེར་ན་ད་དུ་ཆབ་ཆབ་ལ་ཆེ་མི་ཚོ་འཇམ་མེད་པ། ཨ་ནི་འཇམ་ད་ག་ཅི་བ། ཨ་ནི་སྡུག་བསྔལ་ཟེར། ཧོ་ཡེ། དེ་ལས་ཁྱེད་རང་མ་ཅི་ག་ཅི་མོ། ཆབ་ཆབ་དང་འཇམ། དེ་ལས་ཁྲིད་རེ་སྐབས་རང་དགའ་མེད་དེ་ག་ཅི་མོ། རང་དགའ་མེད་དེ་ཟ་ནི་མ་གཏོགས་ཡིན་མོ། རང་ངའི་དེ་ལྟ་བུ་ཡར་ལོ་ཨ་ནི་དེ་དང་ཀ་ནི་ཨ་ནི་དེ་སུ་འདུག་མིན་ན། ཨ་ནི་དེ་སུ་ག་ག་འདུག་ནི་རེད་འདུག་ནི་ག་བ་ཡིན། དེ་ལས་ང་ཅི་གོ་ཏོ་རེ་ད་ཀ་མི་འདུག་ཨ་ནི་དེ་དང་ཡོང་མེད་པ་ཤོག་ཨ་ནི་དེ་སུ་ག་ག་ཅི་མོ་འདུག་ནི་རེད་ག་བ་ཡིན། ཨ་ནི་དེ་སུ་སྡུག་བསྔལ། དཔེར་ན་ང་ཅི་མི་འདུག་མེད་པ་ཅི་ག་ཅི་སྡུག་བསྔལ་བཞི་ཟེར་བ། སྐྱེ་བ། ན་བ། རྒ་བ། འཆི་བ། སྐྱེ་བ་ཟེར་ནི་དེ། ཨ་ཡི་ང་ནི་སྐྱེ་གི་ཡིན་པས་ན་ང་ཅི། ཨ་ན་སྐབས་སུ་ག་ཅི་ཡིན་ཟེར་བ་ཅི། ཨ་ནི་སྐྱེ་བ་དང་ཡང་སྡུག་བསྔལ་ཟེར་ཡིན་ཟེར་གང་པ། སྐྱེ་བ། དེ་ལས་རྒ་བ་ཟེར་བ་ཅི། མེད་མེད་ང་ཅི་རྒས་ལོ་རྒས་ཡིན་པས་ན་ལོ་རྒས་པས། ད་དུ་ཆེན་པོ་ཆེན་པོ་ཆུང་ངུ་འདི་མེད་ན་ཨ་ཕ་ད་ཡིན་ཅི་པ། ཨ་ཕ་ད་ཡིན་ཅི་པ་ཁ་ཅི་ཡིན་པས་ད་ན་འོང་པས་དེ་གོ་ཤོག་འཇོ་མི་གོ་ཤོག་འཇོ་མི་འཇོ་མི། ཨ་ནི་རྒ་བ་ཟེར། སྐྱེ་བ། དེ་ལས་ན་བ་ཟེར། ཁྲེལ་སྐབས་ན་ནི་ཡོང་ཟེར། སྐྱོ་ནོ་མེད། ཁ་ལག་ཆུ་མེད། ཕོ་ནོ་མེད། མིག་ཏོ་ནོ་མེད། དེ་ལས་ག་ཅི་མོ། མ་མོ་ན་ནི་མེད་ན་ཡེ་མེད། ཨ་ནི་ཡང་ག་ཅི་མོ་སྡུག་བསྔལ་ཟེར། ཨ་ཝེ་ན་བའི་སྡུག་བསྔལ་ཟེར། དེ་ལས་ག་ཅི་མོ་ན་ཟེར་ལ་ཟེར་ག་ཅི་མོ། ཤི་བ། ཤི་བ་པ་དེ་མ་བྱུང་བ་ཚར། ཤི་བ་མི་འགྲོ། ཤི་མི་འགྲོ་བས་ཕྱིན། མི་འགྲོ་འགྲོ། མི་འགྲོ། ད་མི་འགྲོ་ད། ནང་སི་ཕྱིན་གྱི་འགྲོ། ནང་ལོ་ཟེར་ཤི་འོང་བ་ནོ། ལོ་ཤི་ལོ་ཤི་ནས་ཟེར་ཁ་ཁ་ནས་ཡང་ག་རེ་འགྲོ་དུ་རེ་ཤི་ནས་ཟེར་ན་ཅི་དགོས་རོ། ཨ་ནི་ཚོ་ཤི་འོང་བ་མ་བྱེད། ཤི་བ་ད་ག་ཅི་ཡིན་ཟེར་བ་ཅི་ཤི་མི་ནི་གནམ་མེད་ས་མེད་པ་ད་ག་ཅི་ཡིན་ཟེར་བ་ཅི། ལ་ལུ་ཅིག་གོ་ཏོ་རེ་ལུ་ཤི། ལ་ལུ་ཅིག་ག་ཅི་མོ་ལོ་གི་སེ། ལ་ལུ་ཅིག་ནང་གི་ནང་གི་ནང་སོ་ཅི་ཤི། ལ་ལུ་ཅིག་ཟ་དེ་དེ་ལུ་ན་ཤི། ལ་ལུ་ཅིག་ཉལ་དེ་ལུ་ན་ཤི། ཡིན་པས། ལ་ལུ་ཅིག་ག་ཅི་མོ་ཆང་འཐུང་པས་ཤི། ཨ་ཚོ་ཤི་མི་གི་ སྐད་མང་འདུག་པ་དེ་ཨ་ནི་ཚར་གཅིག་པའི་སྐབས་ལ་ཅིག་ཤི་གོ་བ་རེད་ལ། ཨ་ནི་ག་ཅི་ལ་མ་ཟེར་ཅིག་འཆི་བའི་སྡུག་བསྔལ་ཟེར། འཆི་བའི་ཟེར་འོ་མ་འཆི་བ། འཆི་བ་ཟེར། ད་བས་ཨ་ནི་བས་ད་ཨ་ནི་ག་ཅི་སྡུག་བསྔལ་ཟེར། ཨ་ནི་ང་ཅི་མི་ལུ། སྐྱེ་རྒ་ན་འཆི་བའི་སྡུག་བསྔལ་ཟེར། ད་ཨ་ནི་སངས་རྒྱས་དེ་གི་ཧ་གོ་ནི་བ་དེ། དེ་ལས་སངས་རྒྱས་དེ་གི་ཨ་ནི་ཚུ་ང་ཅི་མི་དེ་ད་སྐྱེ་བའི་ག་ཅི་མོ་དང་པོ་སྐྱེ་བའི་གི་སྡུག་བསྔལ་འདུག་ཟེར། དེ་ལས་ག་ཅི་མོ་སྐྱེ་ན་བ་གི་སྡུག་བསྔལ་འདུག་ཟེར། དེ་ལས་རྒ་བ་གི་སྡུག་བསྔལ་འདུག་ཟེར། དེ་ལས་ག་ཅི་མོ་འཆི་བའི་སྡུག་བསྔལ་འདུག་མེད་ཟེར། ཨ་ནི་སྡུག་བསྔལ་ལས་ཐར་ནི་གི་དེ་ལས་ང་ག་ཅི་འབད་དགོས་ན་ཟེར། དེ་ལས་ཁོ་གི་ག་ཅི་འཚོལ་ཟེར་བ་ཅིན་ཆོས་འཚོལ་བ་དེ་ཆོས་ད་བས། དེ་ནི་ཆོས་འཚོལ་བས་དེ་ལས་ཁོ་གི་ག་སྒོམ་རྒྱབ། དེ་ལས་ག་ཅི་མོ་ཉམས་ལེན་འབད། དེ་ལས་ཁོ་གི་ཨ་ནི་ད་ང་ཅི་སྡུག་བསྔལ་ཟེར་མི་དེ་ཨ་ནི་སྡུག་བསྔལ་ལས་ཐར་ནི་གི་དེ་ནི་ག་ཅི་འབད་དགོས་པས་ཟེར་བ་ཅིན་ད་ཆོས་སྒྲུབ་དགོས་མེད་མེད་ཟེར་ཁོ་གི་བདེན་པ་ཅིག་ཐོན་པ་ཤོག་ཨ་ནི་ལ་ག་ཅི་ལབ་པ་ཟེར་ཅིན་སྡུག་བསྔལ་བདེན་པ་ཟེར། བདེན་པ་བདེན་པ་ཟེར་མི་ཅིག་ཊུ་ཐི་ལབ་ན་ང་ཅི་ངོ་མ་ལབ་ན་སྡུག་བསྔལ་ཟེར་མི་དེ་ཨ་ནི་བཟུམ་ཅིག་ཡིན་གི་ཟེར་ཁོ་གི་སྡུག་བསྔལ་དེ་ངོ་ཤེས་པ་རེད། ཁོ་གི་ད་ཐོག་མ་ཅིག་སྡུག་བསྔལ་ངོ་མི་ཤེས་པ་རེད། མི་ཤེས་པ་ཤོག་ཨ་ནི་མི་ཤེས་མི་དེ་ང་ཅི་ཤི་ད་ད་མི་འགྲོ་བས་ཟེར་མི་ད་ནི་སྡུག་བསྔལ་ངོ་མ་ཤེས་པའི་རྟགས་ཟེར་མི་ཧ་གོ་ཡོད། ང་ནི་ད་དེ་ལས་ནི་སྡུག་བསྔལ་བདེན་པ་ཟེར་ཧ་གོ་ཡོད། སྡུག་བསྔལ་དེ་ལས་ག་ཅི་མོ་ད་སྡུག་བསྔལ་བདེན་པ་དེ་ག་དེ་ནི་བྱུང་བྱུང་ན་ང་ཟེར། དེ་ལས་སངས་རྒྱས་ཀྱིས་བརྟག་ཞིབ་བྱེད་ཅིང་ད་སྡུག་བསྔལ་བདེན་པ་ཟེར་ལབ་ཡོད་པ། ད་སྡུག་བསྔལ་བདེན་པ་མིན་པ་སྡུག་བསྔལ་ཟེར་མི་ག་དེ་ནི་ག་དེ་ནི་བྱུང་བྱུང་ན་ཟེར་བ་བརྟག་ཞིབ་བྱེད་པའི་སྒང་ནས་དེ་ལས་ག་ཅི་མཁྱེན་ནོ་ཟེར་བ་ཅིན་ཁོ་གིས་ཀུན་འབྱུང་ཟེར་བའི་ཅིག་འདུག་ནས་ཟེར། ཀུན་འབྱུང་ཟེར་ག་ཅི་ཀུན་འབྱུང་ཟེར་ལབ་ཡོད་པ། ཀུན་ཟེར་བ་ཅིན་ག་རང་ཟེར་ལབ་ན། དེ་ལས་འབྱུང་ཟེར་བ་ཅིན་ག་རང་འོང་འབྱུང་ནི་ཅིག་ཡིན་ཟེར། ད་ནི་ཀུན་འབྱུང་ཟེར་མི་དེ་ག་ཅི་ན་ཟེར་ཕར་བརྟག་ཞིབ་བྱས་ད་དེ་ལས་ཀུན་འབྱུང་ལོ་ག་ཅི་མོ་ལས་དང་ཉོན་མོངས་པ་ཟེར་གཉིས་འདུག་མེད་ཟེར། ཧ་གོ་ཡི། ལས་དེ་ལས་ག་ཅི་ཉོན་མོངས་པ་ཟེར་གཉིས། ད་ཉོན་མོངས་པ་ཟེར་ནི་ཤེས་འོང་། ག་ཅི་ཡོད། ང་ཅི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡོད་མེད་ན། ད་འདི་ཚོ་ག་ར་ག་ཅི་མོ་ཉོན་མོངས་པ་ཟེར། ཉོན་མོངས་པ་ཟེར་བ་ཡོད། ད་འདི་གི་དབང་གིས་དེ་ལ་ང་ཅི་འཁོར་བ་འཁྱམས་བཅུག་སྟེ་སྡུག་བསྔལ་ཐོབ་བཅུག་སྟེ། དཔེར་ན་ཁྲེལ་ང་ཅི་འདོད་ཆགས་ཨ་ནི་ག་ཅི་མོ་ཞེ་སྡང་གི་དབང་ང་ཅི་ཙིག་ཟ་ད་ལོ་སྡུག་བསྔལ་ཐོབ་ཐུབ་པ་ཤོག་ཐོབ་མི་ཐོབ་པས། ཞེ་སྡང་གི་ཐོབ་ཐུབ་པ་ཤོག་དེ་ལས་ག་ཅི་མོ་གཏི་མུག་གི་ཐོབ་ཐུབ་པ་ཤོག་ད་འདི་ཚོ་ག་ཁོ་འབྱུང་ས་གི་གཞི་ག་ཅི་མོ་ཉོན་མོངས་པ་གི་སྟེང་དུ་བྱུང་ཡོད་པས། དེ་ལས་ཁོ་གི་སངས་རྒྱས་ཀྱི་ཤིན་ཏུ་ན་མཁྱེན་ནུས་པ་དང་ཨ་ནི་ག་ནི་སྡུག་བསྔལ་འདི་ག་ཅི་མོ་འབྲས་བུ་བཟུམ་ཅིག་ཡོད། དེ་ལས་སྡུག་བསྔལ་ཨ་ནི་ག་ཅི་མོ་ཀུན་འབྱུང་ཟེར་མི་དེ་ག་ཅི་མོ་རྒྱུ་བཟུམ་ཅིག་ད་རྒྱུ་ཀུན་འབྱུང་ལས་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་རེད་ཟེར་མི་ཨ་ནི་གི་འབྱུང་འགྱུར་ངེས་ཟེར་སངས་རྒྱས་ཀྱིས་མཁྱེན་མཁྱེན་ཡོད་ཧ་གོ་ཡོད། ཨ་ནི་དེ་ལ་ག་ཅི་མོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར། ད་ཀུན་འབྱུང་བདེན་པ་ལ་ག་ཅི་ལས་དང་ཉོན་མོངས་པ་ཟེར་དེ་ཡིན་ཟེར་ལབ་ཅི་ན། དེ་ལོ་ཁ་དཔེ་ཆ་ན་ག་ཅི་ཡིན་ཟེར་ཅི། འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར། འཇིག་རྟེན་ག་རང་ག་ཅི་ལས་ལས་བརྟེན་ནས་སྐྱེ་ཡིན་ཟེར་ཨ་ནི་བྱུང་བ་དང་། ད་དཔེར་ན་ཨ་ནི་ཚོ་ག་རང་ལས་ཡིན། ལས་ལ་ག་ཅི་མོ་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར་གཉིས། ཕྱི་སྣོད་ཀྱི་འཇིག་རྟེན་ཟེར་བ་ཅིན་ཕྱི་ཁ་གི་ཁྱིམ་དེ་ལས་ནགས་ཚལ་ཨ་ནི་ཚོ་འདུག་མེད་ན། འདུག་མི་འདུག་ཨ་ནི་ག་རེ་ག་ཅི་མོ་ག་རང་ཨ་ནི། ཕྱི་སྣོད་ཀྱི་འཇིག་རྟེན་ཟེར། ནང་བཅུད་ཀྱི་སེམས་ཅན་ཟེར་བ་ཅིན་ང་ཅི་མི་ཡི་སེམས་ཅན་གྱི་སུ་འདུག་མེད་ན། ཨ་ནི་ཚོ་ག་རང་སྡུག་བསྔལ་འདྲེས་འདྲེས་ན་ཟེར་བ་ཅིན་ག་རང་སྡུག་བསྔལ་རེད་པ་དང་། སྡུག་བསྔལ་སོ་སོ་སོ་ཡིན་པ་དང་ཡིན་མིན། ཨ་ནི་ག་ཅི་མོ་ཀུན་འབྱུང་ཟེར་ཏེ་སངས་རྒྱས་ཀྱིས་མཁྱེན་ནུས་པ་དང་། ཨ་ནི་ཀུན་འབྱུང་འདི་སྤང་ཟེར། ད་ཀུན་འབྱུང་ད་འདི་ག་ཅི་མོ་ཀུན་འབྱུང་འདི་ཤེས་དགོས་པས་ཟེར་ཏེ་སངས་རྒྱས་ཀྱིས་ག་ཅི་འབད་ཡིན་ཟེར་བ་ཅིན་ཁོ་གིས་དེ་ལས་ལམ་དེ་ལ་བརྟེན་ཏེ་ལམ། ལམ་ག་ཅི་མོ་དེ་ལས་ཁོ་ཨ་ནི་སྡུག་བསྔལ་ལས་ཐར་ནི་གི་དེ་ལས་ལམ་ཆོས་སྒྲུབ་ནི་གི་ལམ་དེ་བསྟན་ནུས་པ་དང་། ཧ་གོ་ཡོད། དེ་ལས་ལམ་དེ་ལ་བརྟེན་ཏེ་དེ་ལས་ཁོ་གིས་ག་ཅི་ཨ་ནི་ཉོན་མོངས་པ་དེ་ཚོ་ལོག་འགྲོ་དཀའ་བ་ཅིག་དེ་ལས་ཁོ་གིས་སྒོམ་བྱ། དེ་ལས་ཨ་ནི་བས་དེ་ལས་ཁོ་གིས་ལམ་དེ་འཚོལ་འཚོལ་དེ་ལས་ཁོ་གིས་ག་ཅི་མཐོང་ཡིན་ཟེར་བ་ཅིན་བདེན་པ་མཐོང་ནུས་པ། དེ་ལ་ཨ་ནི་ལ་ག་ཅི་ལམ་བདེན་ཟེར། ཧ་གོ་ཡོད། ལམ་བདེན་ཟེར། ད་དོན་མ་ཆོས་སྒྲུབ་འདུག་མེད་ན། ཆོས་སྒྲུབ་འདུག་བ། དཔེ་ཆ་སྦྱང་། དེ་ལས་ག་ཅི་མོ་དྲོ་པ་ཡར་ལོངས་བསང་བཏང་གསུར་བཏང་། ཨ་ནི་བས་མི་ག་རང་ག་ཅི་མོ་ཆོས་སྒྲུབ་པའི་ལམ་སྲོལ་མི་གི་རྟགས་ཟེར་བ་ནི་ལྟ་ཡིན། ཨ་ནི་ཟེར་ནས་སངས་རྒྱས་ཁོ་གིས་ཡང་ག་ཅི་ལམ་ལུགས་བསྟན་པའི་དེ་ལས་ཁོ་གིས་རྒྱུ་མེད་ཡིན་པའི་ཉོན་མོངས་པ་ཡིན་ཟེར་ལབ་ཅི་མེད་ན། ཀུན་འབྱུང་ཉོན་མོངས་པ་ཡིན་ལབ་ཅི་མེད་ན། ལེགས་ཆ་བྱེད་རང་དེ་ཨ་ནི་འདི་ཚོ་མེད་པ་བཟོ་བ་ཧ་གོ་ཡོད། ད་ནི་མེད་པ་བཟོ་བའི་དེ་ལས་ཁོ་གིས་རྒྱུ་ལ་ཡོད་པའི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་ཕར་མེད་བཟོ་བའི་དེ་ལས་ཁོ་གིས་ག་ཅི་ཐོབ་ཅི་ཟེར་བ་ཅིན་འགོག་བདེན་ཟེར་ཐོབ་ཅི་ཟེར་ཧ་གོ་ཡོད། ག་ཅི་མོ་འགོག་བདེན་ཟེར། ཨ་ནི་འགོག་བདེན་ཟེར་ནི་སངས་རྒྱས་ཟེར་ལབ་ནི་ཧ་གོ་ཡོད། འགོག་འགོག་ལབ་ནི་ག་ཅི་ཁོ་གི་རྒྱུ་ལ་ཡོད་ཉོན་མོངས་པ་དེ་ཕར་འགོག་ཟེར་བ་ཅིན་ཕར་བཀག་བཞག་མེད་བཟོ་བའི་ཁོ་ཨ་ནི་ག་ཅི་མོ་མེད་པ་བཟོ་བའི་དེ་ལས་ཁོ་གིས་དེ་ལས་སེམས་ཀྱི་སྡུག་བསྔལ་དེ་ནི་བྲལ་ནི་གི་དེ་ལས་ག་ཅི་སངས་རྒྱས་ཟེར་ལབ་མེད་ན་ག་ཅི་མོ་ལབ་མི་ལབ་ཡོད། སངས་རྒྱས་ཟེར་ལབ་མེད་ན་སངས་རྒྱས་དེ་ཡང་ནི་དེ་ལ་ག་ཅི་ལབ་མོ་ཟེར་བ་ཅིན་སྡུག་བསྔལ་དང་འགོག་བདེན་ཟེར་བ་མོ་ཟེར། ཧ་གོ་ཡོད། འགོག་པའི་བདེན་པ་ཟེར་ཧ་གོ་ཡོད། ཧ་གོ་ཡོད་མ་གོ། ད་བདེན་པ་ཞེས་ཧ་གོ་ཡོད་མོ། མདོར་བསྡུས་པའི་ལ་ཅིག་ག་ཅི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། དེ་ལས་འགོག་པའི་བདེན་པ་ཟེར་ཧ་གོ་ཡོད། ག་ཅི་མོ་ཟེར་བ་ཅིན་ཀུན་ནས་ཉོན་མོངས་པ་གི་ཆ། དེ་ལས་རྣམ་བྱང་གི་ཆ་ཟེར་ལ། ཀུན་ནས་ཉོན་མོངས་པ་གི་ཟེར་ཁོ་སྡུག་བསྔལ་དང་ཉོན་མོངས་པ་གཉིས་ཀ་ཅི་མོ་ཁོ་སྡུག་བསྔལ་ཡིན་ཧ་གོ་ཡོད། དེ་ལས་རྣམ་བྱང་ཟེར་བ་ཅིན་ཁོ་ཐར་པའི་ཡ་ནི་ལམ་དང་སངས་རྒྱས་འབྲས་བུ་གཉིས་འདུག་མེད་ན། འགོག་པ་དང་ལམ་ནི་ཁོ་ནི་རྣམ་བྱང་ཟེར་ཧ་གོ་ཡོད། ཨ་ནི་མེད་ན་ཁོ་ནི་ག་ཅི་མོ། རྒྱུ་འབྲས་རྒྱུ་འབྲས་ཧ་གོ་ཡ། རྒྱུ་འབྲས་ཟེར་ཅི་མོ། ད་དེ་ལབ་ཅི་བ་ང་ཅི་མོ། རྒྱུ་དང་འབྲས་བུ་ཟེར། ཨ་ནི་བས་དེ་གི་ག་ཅི་མོ། སྡུག་བསྔལ་འདོད་པ་ཟེར། དེ་ལས་སངས་རྒྱས་ཁོ་རང་ཡིན་ག་ཅི་སུ་ཡིན་ཟེར་བ་ཅི་ཨ་ནི་སུ། སྡུག་བསྔལ་ཤེས་པར་བྱ། ཧ་གོ་ཡ། སྡུག་བསྔལ་ཟེར་བའི་ག་རེ་མིན་ན་ང་ཅི་གི་ཤེས་དགོས་ཟེར། སྡུག་བསྔལ་ཤེས་པར་བྱ། དེ་ལས་ག་ཅི་མོ། ཀུན་འབྱུང་སྤང་བར་བྱ་ཟེར། ཧ་གོ་ཡ། ཀུན་འབྱུང་སྤང་བར་བྱ་ཟེར། དེ་ལས་ག་ཅི་མོ། ལམ་བསྟེན་པར་བྱ་ཟེར། ལམ་བསྟེན་དགོས་མེད་ཟེར། ལམ་ཧ་གོ་ཡ། དེ་ལས་ག་ཅི་མོ། འགོག་པ་མངོན་དུ་བྱ། འགོག་པ་ཟེར་ན་ང་ཅི་རྒྱུད་ལ་སྐྱེ་དགོས་ཟེར། ཐར་པའི་ཨ་ནི་ཐར་པ་ཐར་པ་ལ་སྨོན་ལམ་ང་ཅི་ཨ་ནི་ང་ཅི་རྒྱུད་ལ་སྐྱེ་དགོས་པ། ད་དུང་ང་ཅི་ཐར་པ་ཐོབ་ཅི་ག་ཟེར་ཅེ། ཐོབ་པ་ཐོབ་པ་ཨ་ནི་ང་ཅི་ལ་དུ་ཐོབ་ཅེ་མེད་པ་ཤོག་ད་ནི་ཐར་པ་དེ་ཐོབ་པ་ཅི་དེ་ལས་ཨ་ནི་སྡུག་བསྔལ་དང་ཨ་ནི་སུ་ང་ཅི་གི་ཐོབ་པ་ཟེར་ཅེ། དེ་ཐོབ་སོང་། ཨ་ནི་དེ་ག་ཅི་ལ་མ་སོང་ཅེ། བདེན་པ་བཞི་ཟེར། ཨ་ནི་གི་སྐོར་སངས་རྒྱས་ཀྱིས་ད་ཡུལ་ཝཱ་ར་ཎ་སི་རུ་ད་ནི་ད་དུ་ང་ཅི་བོད་ཟླ་དྲུག་པ་ཚེས་དྲུག་པའི་ཚེས་4་ཟེར་མིན་ན་ཟླ་བ་དྲུག་པ་དེ་ལས་ཚེས་དྲུག་ཚེས་4། ཨ་ནི་གི་དུས་ཚིགས་ཀྱི་སྐབས་སུ་སངས་རྒྱས་ཀྱིས་འཁོར་ལྔ་སྡེ་བཟང་པོ་ལུ་ག་ཅི་ཨ་ནི་གི་ཆོས་གསུངས་ནི་ལུ་ག་ཅི་ལ་མ་སོང་ཅེ། དྲུག་པའི་ཚེས་4་ཟེར་དུས་པ་ག་ཅི་མོ། ཆོས་འཁོར་དུས་ཆེན་ཟེར་ཨ་ནི་གི་ཚུལ་གསུངས་སོ་ནི་ཧ་གོ་ཡ། ད་ཧ་གོ་ཡ་ཤི་ད། ཨ་ནི་གི་ཐོག་ལ་ང་ཚོ་སྣང་བ་མེད་པ་ཞིག་འདུག་གོ་ཤི་འདུག་པ། ད་ཧ་གོ་ཡ་ག་རེ་ག་ཅི་མེད་ད་དེ། དྲུག་པ་ཚེས་4། དེ་ནས་མིང་ཕ་ཨ་ནི་ང་ཚོ་གསོ་བའི་ལ་བ་ཅིག་ག་ཅི་མེད། ཆོས་འཁོར། ཆོས་འཁོར་དུས་ཆེན་ཟེར། ཆོས་འཁོར་དུས་ཆེན་ཟེར་གི་འདི་ག་ཟུམ་ཅིག་མོ་ཨ་ནི་ལབ་ད་ཟེར་བ་ཅིག་ག་ཅི་ལབ་ནི། དྲུག་པ་ཚེས་4། ཡ། སངས་རྒྱས་ཀྱིས་ཆོས་གསུངས་པའི་དུས་ཚིགས་ཡིན་ཟེར་ལབ་དགོས་མེད་འདུག་གོ་ཤི། ཤ་པ་དང་ཨ་ཡིག་དང་སྤུན་མཆེད་དུ་ཟེར་མེད་ན། ཨ་ནི་འདི་སུ་ཅིག་གི་སུ་དྲུག་པ་ཚེས་4་ཟེར་ག་ཅི་ན་ཤེས་པ་ཟེར་བ་ཅིག་མི་ཤེས་ཟེར་བ་ཅིག་དེ་ལབ་ཅིག་གོ། དྲུག་པ་ཚེས་4་ཟེར་ནི་ག་ཅི་མོ་ཟེར་བ་ཅིག་སངས་རྒྱས་སངས་རྒྱས་པའི་ཁོ་གིས་ཆོས་དང་པོ་གསུངས་པའི་དུས་ཆེན། ཆོས་གསུངས་པའི་ཨ་ནི་ག་ཅི་མོ་དུས་ཆེན་ཟེར་བ་མོ། དུས་ཚེས་ཟེར་བ་མོ་ང་ཅི་ག་ཅི། ཨ་ནི་དུས་ཚིགས་ནི་ག་ཅི་ལ་མོ་ཟེར་བ་ཅིག་ཆོས་འཁོར་དུས་ཆེན་ཡིན་ཟེར་ལབ་རེད་ཟེར། ཧ་གོ་ཡ། དེ་ཆོས་ནི་ག་ཅི་གསུངས་ཡིན་ཟེར་བ་ཅིག་ཆོས་བདེན་པ་བཞི། བཀའ་དང་བདེན་པ་བཞི་གི་ཆོས་དེ་གསུངས་ཡིན་ཟེར། ད་བདེན་པ་བཞི་དེ་ག་ཅི་མོ་ཟེར་བ་ཅིག་དེ་ལས་ག་ཅི་མོ། སྡུག་བསྔལ་བདེན་པ། དེ་ལས་ག་ཅི་ཀུན་འབྱུང་བདེན་པ། དེ་ལས་ག་ཅི་འགོག་པའི་བདེན་པ། དེ་ལས་ལམ་གྱི་བདེན་པ། ཨ་ནི་བཞིན་དུ་བདེན་པ་བཞི་ཟེར་ཨ་ནི་མེད་ཟེར། ད་ཧ་གོ་ཐུབ་གོ། གོ་ཡིན་མ། གོ་ཡིན་མ་གོ། ཨ་ནི་ཅི་མེད།